ཡང་ད་ང་ཚོ་ཚན་པ་གཉིས་པ་དེ་མར་ཞུས་པ་ཡིན་ན། ད་གིན་པད་མ་མང་པོ་ཡོད་པའི་ནང་ལོགས་ནས་ད་པད་མ་གལ་ཆེ་བ་གསུམ་འདྲ་པོ་ཅིག་རེད་ད། པད་མ་གལ་ཆེ་བ་གསུམ། ཁྱད་པར་དུ་ཡང་འདུག་ག་དེ་ནས་མ། ཁྱད་པར་དུ་ཡང་། ཁེངས་ཤིང་སྨིན་ལ་བཀོད་པའི་པད་མ་གསུམ་ཞིག་ཡོད་དེ། ཁེངས་པའི་པད་མ། སྨིན་པའི་པད་མ། བཀོད་པའི་པད་མ། ཁྱད་པར་དུ་ཡང་ཟེར་དུས་ཙམ་པ་ལ་ཡ། དེའི་ནང་པད་མ་བརྒྱད་དགུ་ཅིག་འདུག་པ། ད་གིན་མི་ཚང་བརྒྱད་དགུ་ཅིག་ཡོད་པ། དེའི་ནང་ལོགས་ནས་ད་མི་ཚང་འབྱོར་པ་ཅན་གསུམ་ལབ་ན་འདྲ། མི་ཚང་གལ་ཆེ་བ་གསུམ། ཁེངས་པའི་པད་མ། སྨིན་པའི་པད་མ། བཀོད་པའི་པད་མ། ད་ནམ་རྒྱུན་ང་ཚོ་དེ་ཚོ་འདི་ཡིན་ཟེར་གྱི་ཡོད་རེད། དེའི་ནང་ལོགས་ནས་དུད་ཚང་སྐད་གྲགས་ཆེན་པོ་གསུམ། ཨ་དུ་ཚང་ཟེར་ཡ། ཆུ་དུ་ཚང་ཟེར་ཡ། གཟིམ་དཔོན་ཚང་། ད་གཟིམ་དཔོན་ཚང་འདི་ཡིན་ན་འདི་ན་ང་བཤད་ཡོད་མ། ད་ག་འདི་ཨ་དུ་ཚང་ཡིན་ན། ག་འདི་ཆུ་དུ་ཚང་ཡིན་ན། ག་གི་གཟིམ་དཔོན་ཚང་ཡིན་ན་ར། གང་ལྟར་འདིའི་ནང་ལོགས་ལ་ཡ། དུད་ཚང་འབྱོར་པ་ཅན་གསུམ། གཟིམ་དཔོན་ཚང་། ཆུ་དུ་ཚང་། ཨ་དུ་ཚང་། དེ་ནས་ཨ་དུ་ཚང་དེ་འདྲ་ཅིག་འདུག་ཚང་ཚང་ཟེར་དེ་ང་ཚོ་ཁམས་ཀྱི་ཁམས་པ། ཁམས་པའི་ལུང་པ་འདི་པ་ལ་ཡང་ང་ཚོ་དུད་ཚང་གི་མིང་འདི་ལ་ཟུར་ལ་ཚང་ཚང་ཟེར་ཅིག་ལབ་བསྡད་ཀྱི་འདུག་བ། བྱས་ཙང་གཟིམ་དཔོན་ཚང་། ཆུ་དུ་ཚང་། ཨ་དུ་ཚང་། ད་ད་ལྟ་ང་ཚོའི་རྩོམ་སྒྲིག་ནང་གི་མི་སྣ་གཙོ་བོ་དེ་ཁ་སང་འདི་རེད་ཞུས་པ་རེད་བ། ད་ལྟ་གསེར་གྱི་སྦྲང་ཆུང་ད་ལྟ་ང་ཚོ་སླེབས་རྒྱུ་རེད། གསེར་གྱི་སྦྲང་ཆུང་པད་མའི་འདབ་ཡངས་དང་གཡུ་ཡི་སྦྲང་ཆུང་པད་མའི་ངག་སྙན་ཟེར་ཙམ་པ་ལ་ཡ། གཡུ་སྦྲང་བུ་གཉིས་ཡོད་རེད། ཁོ་གཉིས་རེད། བྱས་ཙང་བུ་དེ་ཡིན་པ་ཡིན་ན་གཟིམ་དཔོན་ཚང་གི་སྤུ་གུ་རེད་ལབ་པ་རེད་བ། གཟིམ་དཔོན་ཚང་། གཟིམ་དཔོན་ཚང་གི་བུ་བཀྲ་ཤིས་དགེ་ལེགས། རེད་བ། བྱས་ཙང་། འདི་ཁེངས་པའི་པད་མ། སྨིན་པའི་པད་མ། བཀོད་པའི་པད་མ་གསུམ་འདི་ད་དེའི་ནང་ལོགས་ནས་དུད་ཚང་ཡག་ཤོས་ཟེར་ན་དུད་ཚང་སྐད་གྲགས་ཆེ་ཤོས་དེ་རེད་ད། འོ་འདུག་སེ་རེད། ཁྱད་པར་དུ་ཡང་། ཁེངས་ཤིང་སྨིན་ལ་བཀོད་པའི་པད་མ་གསུམ་ཞིག་ཡོད་དེ། དེ་ལས་གཉིས་ནི་ཀྱང་། དེ་ལས་གཉིས་ནི་རྒྱས་པའི་པད་མ་ཡང་ཡིན་ལ། དེ་གསུམ་གྱི་ནང་ལོགས་ནས་གཉིས་རྒྱས་པའི་པད་མ་རེད། མི་ཚང་འབྱོར་པ་ཆེན་པོ་ཡོད་བསྡད་པ། བྱས། དེ་ལས་ཀྱང་གཅིག་ནི་ལྷག་པར་ཡང་ཁེངས་ཤིང་བཀོད་པ་སོགས་ཡིན་ཡང་སུས་ཀྱང་ཉེར་སྤྱད་དུ་མ་གྱུར་པའོ། ཟེར་དུས་ཙམ་པ་ལ་ཡ། གཉིས་འདི་རྒྱས་པའི་པད་མ། མི་ཚང་དུད་ཚང་ཆེན་པོ་ཡིན་པ་བྱས། གཅིག་འདི་དེ་བས་ཀྱང་། ད་ཁེངས་པ་དང་རྒྱས་པ་དང་བཀོད་པའི་པད་མ་ལ་སོགས་པ་རེད། སུས་ཀྱང་ཉེར་སྤྱད་དུ་མ་གྱུར་པའོ་ཟེར་ཏེ། ད་ག་ཞུ་རེད། ཅིག་གིས། འབངས་བུ་སུ་གང་གིས་མེ་ཏོག་པད་མ་འདི་འདྲའི་ཡག་པོ། ད་མེ་ཏོག་པད་མ་ལོངས་སུ་སྤྱད་མཁན་དེ་འབངས་བུ་རེད་བ། རེད་བ། བྱས་ཙང་འདི་འདྲའི་གི་མེ་ཏོག་པད་མ་རྒྱས་པ་དང་སྨིན་པ་དང་གེ་སར་མང་བ་དང་། རོང་གེ་སར་དང་ཟིལ་མངར། རེད་བ། ཟིལ་མངར་མང་བ་དང་། ཨོ་འདི་འདྲའི་གང་ཅིའི་ཐོག་ནས་ཕུན་སུམ་ཚོགས་པའི་མེ་ཏོག་པད་མ་ཞིག་རེད། ད་གཅིག་དེ་ཡིན་པ་ཡིན་ན། ཡིན་ནའི་ལས་སུས་ཀྱང་ཉེར་སྤྱད་དུ་མ་གྱུར་པའོ་ཟེར་དུས་ཙམ་པ་ལ་ཡ། ཁོ་དཔེ་ཅིག་ག་ཞུ་གི་རེད། མེ་ཏོག་པད་མ་དེ་སྦྲང་བུ་གང་གིས་ཀྱང་ཅིག་གིས་ལོངས་སྤྱད་སའི་གཞི་ལ་མ་གྱུར་པ་རེད་ཟེར་འདྲ་པོ་ཅིག་རེད་བ། ཁ་སང་མེ་ཏོག་པད་མའི་ནང་ལོགས་ལ་ཡ་འབངས་བུ་འདི་གས་འཁོར་ཡོང་། འབངས་བུ་འདི་གས་འདི་ཁོ་རང་གི་འཚོ་ཐབས་འདིའི་ནང་ནས་བྱས། འདིའི་ནང་ནས་མེ་ཏོག་གི་རོ་བཅུད་མངར་མོ་ལེན། ཨ་ནི་འདིའི་ནང་ལོགས་ཀྱི་དྲི་མ་ཞིམ་པོ་དེ་ལོངས་སུ་སྤྱད། རོ་མངར་མོ་དེ་ཡང་ལོངས་སུ་སྤྱད། ཨ་ནི་མེ་ཏོག་པད་མ་གཅིག་ནས་གཅིག་ལ་གཅིག་སྒང་ལ་ཕར་འཕུར། གཅིག་ནས་གཅིག་སྒང་ལ་ཚུར་འཕུར་ཡོང་། ཨ་ནི་ཕལ་ཆེར་གཅིག་བྱས་ན་ཤི་ས་དེ་མེ་ཏོག་པད་མའི་ནང་ཡིན་གྱི་རེད། ཉི་མ་ནུབ་འགྲོ་དུས་མེ་ཏོག་པད་མ་ཁ་ཟུམ་འགྲོ་གི་རེད་བ། བྱས་ཙང་ཁོ་འདིའི་ནང་ལ་ཤི་བསྡད་ཀྱི་ཡོད་རེད་ཕལ་ཆེར། བྱས་ཙང་འབངས་བུ་ཁོ་རང་གི་ཅིག་གི་ཚེ་གང་འཚོ་བ་སྐྱེལ་ས་འདྲ་པོ་འདི་མེ་ཏོག་ཆགས་པ་རེད། འབངས་བུའི་མི་ཚེ། ཚིག་འདི་ཁྱད་མཚར་པོ་འདུག་ད་འབངས་བུའི་མི་ཚེ་ལབ་དུས་ནམ་རྒྱུན་ང་ཚོ་ད་ཚིག་འདི་མ་ལབ་རང་ལབ་འདྲ་པོ་རེད་འདུག་བ། དུད་འགྲོ་འདི་ཚོ་མི་ཚེ་ག་འདྲ་སྐྱེལ་གྱི་ཡོད་རེད་ཟེར། ཚིག་འདི་ཁྱད་མཚར་པོ་ཅིག་འདུག་དུད་འགྲོ་ལབ་ཚར་བའི་རྗེས་ལ་ཡང་མི་ཚེ་སྐྱེལ་ཟེར་ཏེ། ངས་ད་ལྟ་ག་འདྲ་ལབ་དགོས་རེད། འབངས་བུ་འདི་གི་ཚེ་གང་འཚོ་བ་སྐྱེལ་ས་ཞིག་ཡོད་རེད་པ། འོ་འདི་ཆགས་ཡིན་པ་རེད། མེ་ཏོག་པད་མ་འདི་ཆགས་ཡིན་པ་རེད། བྱས་ཙང་། འོ་འདི་འདྲ་རེད། ག་ལ་བར། ད་འདི་སུས་ཀྱང་ཉེར་སྤྱད་དུ་མ་གྱུར་པའོ་ཟེར་དུས་ཙམ་པ་ལ་ཡ། ཁོ། མེ་ཏོག་པད་མ་གང་ཅིའི་ཐོག་ནས་ཕུན་སུམ་ཚོགས་པ་ཅིག་ཡིན་པ་ལ་ཡང་བང་བུས་ལོངས་སྤྱད་སའི་གཞི་ལ་ཕྱིན་ཡོད་མ་རེད་ཟེར་རབ་ཅིག་འོ་འདུག་ཟིན་པ་རེད། སུས་ཀྱང་ཉེར་སྤྱད་དུ་མ་གྱུར་པའོ། དེ་ལྟ་བུའི་སྐྱེད་མོས་ཚལ་དེ་ན་བུང་བའི་ཚོགས་དུ་མ་འཕུར་ལྡིང་གཡོ་ཞིང་རྩེ་བ་ཁྱད་པར་དུ་ཡང་། དེ་ལྟ་བུའི་སྐྱེད་མོས་ཚལ་ད་ད་གིན་ང་ཚོ་སྐྱེད་མོས་ཚལ་དེ་གཙོ་བོ་ད་གིན་འདི་ཡིན་པ། ག་ལབ་རེད་དེ་སྒང་འདི། པད་མ་སྤུངས་པའི་སྐྱེད་ཚལ། པད་མ་སྤུངས་པའི་སྐྱེད་ཚལ་བྱས། པད་མ་སྤུངས་པའི་སྐྱེད་ཚལ་གྱི་ནང་ལོགས་ལ་པད་མ་རྒྱས་པའི་ཚལ་ཡོད་པ། པད་མ་རྒྱས་པའི་ཚལ་འདི་གི་ནང་ལོགས་ལ་ཡ། ཨ་ནི་ཁེངས་པའི་པད་མ། བཀོད་པའི་པད་མ། སྨིན་པའི་པད་མ། ཟག་པའི་པད་མ། ཟུམ་པའི་པད་མ། རྒོད་པའི་པད་མ། སྦས་པའི་པད་མ། དེ་ནི་མང་པོ་བྱུང་བ། འོ་ད་འདི་གི་དེ་མེ་ཏོག་པད་མའི་ཚལ་ཅིག་བཟོས་སོང་ཨ། ད་པད་མ། དེ་འདྲའི་གི་མེ་ཏོག་པད་མའི་སྐྱེད་མོས་ཚལ་འདིའི་ནང་ལོགས་ལ་ཡ་ཨ་ནི་བུང་བའི་ཚོགས་དུ་མ་འཕུར་ལྡིང་གཡོ་ཞིང་རྩེ་བ། བང་བུ་འདི་གས་ཕར་འཕུར་ཚུར་འཕུར་བྱེད་བྱེད་བྱེད་བང་བུ་འདི་གས་འདིའི་ནང་ལ་ད་འཚོ་བ་འདིའི་ནང་ལ་སྐྱེལ་བསྡད་ཀྱི་ཡོད་རེད་བ། བྱས་ཙང་བུང་བའི་ཚོགས་དུ་མ། བུང་བ་ཟེར་དུས་བང་བུ་བྱས། བུང་བ། ད་གི་འདི་ཡིན་པ། སྦྲང་བུ། དེ་གཉིས་གཅིག་པ་རེད་པ། ད་མིང་གི་མངོན་བརྗོད་ལའང་ནམ་རྒྱུན་ང་ཚོ་ག་རེ། ར་ཡིག་གཉིས་པ། ད་བུང་བའི་ཚོགས་དུ་མ་འཕུར་ལྡིང་གཡོ་ཞིང་རྩེ་བ་ཟེར་དུས་ཙམ་པ་ལ་ཡ་ཕར་འཕུར་ཚུར་འཕུར་བྱས་ཁོ་ཚོ་འདིའི་ནང་ལོགས་ཡ། ད། ཚེ་གང་ཚ་འདིའི་ནང་ལ་སྐྱིད་ཤང་བྱེད་བཞིན་བསྡད་ཀྱི་ཡོད་རེད་པ། འོ་འདི་གི་ཟེར་གྱི་ཡོད་རེད། བུང་བའི་ཚོགས་དུ་མ་འཕུར་ལྡིང་གཡོ་ཞིང་རྩེ་བ་ཟེར་ན་དེ་ན་རྩེད་མོ་རྩེ། ཁྱད་པར་དུ་ཡང་ད་འདི་བུང་བའི་ཚོགས་དུ་མ་འདི་ག་རེ་རེད་པས་ཟེར་ན། མི་འདི་གི་དེ་རེད་ད། ད་གི་མི་ཚང་འདི་གི་དེ་པད་མའི་གཟུགས་སུ་བཀོད་ནས་བཞེངས་པ་རེད་པ། ད་པད་མའི་ནང་ལོགས་ལ་འཕུར་བའི་བང་བུ་འདི་གི་དེ། མི་ཚང་དེ་གི་དེ་གི་མི་དེ་རེད་ད། མི་དེ་ད་ཡུལ་ལྗོངས་འདི་ན་མི་གཅིག་དགོས་རེད་པ། འོ་འདི་གི་དེ་བུང་བའི་ཚོགས་ཀྱི་གཟུགས་སུ་བཀོད་བཞག་པ་རེད། བུང་བའི་རྣམ་པ་ལ་མར་བྲིས་པ་རེད། མཁྱེན་གྱི་འདུག་བ། བུང་བའི་ཚོགས་དུ་མ་འཕུར་ལྡིང་གཡོ་ཞིང་རྩེ་བ་ཟེར་ཙང་མི་འདི་གི་དེ་ཕར་རྒྱུག་ཚུར་རྒྱུག་ད། འཇིག་རྟེན་གྱི་འདུ་འཛིའི་བྱ་བ་ལ་ཡང་གཡེང་བྱེད་བྱེད་བྱེད་ད་ཕར་འཁྱམ་ཚུར་འཁྱམ་ཚོང་ཡར་རྒྱག་མར་རྒྱག་སྐད་ཆ་ཡར་བཤད་མར་བཤད་བྱེད་བྱེད་ད་ག་འདྲ་འདིའི་ནང་ལ་ཡང་མི་ཚེ་སྐྱེལ་བསྡད་དགོས་རེད་བ། འདི་གི་དེ་བུང་བའི་ཚོགས་དུ་མ་འཕུར་ལྡིང་གཡོ་ཞིང་རྩེ་བ་ཟེར་དེ་རེད། འོ་འདི་རེད། ད། འཕུར་ལྡིང་གཡོ་ཞིང་རྩེ་བ་བྱས། བང་བུ་སྣ་ཚོགས་བྱས། ཁྱད་པར་དུ་ཡང་གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་ཞེས་བྱ་བ་དང་གཡུ་ཡི་སྦྲང་ཆུང་པདྨའི་ངག་སྙན། ད་ད་ལྟ་ང་ཚོའི། འོ་ཡ། མི་སྣ་གཙོ་བོ་གཉིས་དེ་སླེབས་པ་རེད་ད་ད། མི་སྣ་གཙོ་བོ་གཉིས་དེ། འདི་རེད་ད། གསེར་གྱི་སྦྲང་ཆུང་། གསེར་གྱི་སྦྲང་ཆུང་འདི་གཅིག་བྱས། གསེར་གྱི་སྦྲང་ཆུང་འདིའི་མིང་ལ་ཡང་པདྨའི་འདབ་ཡངས་ཞུ་གི་འདུག་དེ་ནས་གསེར་གྱི་སྦྲང་ཆུང་དང་གཡུ་ཡི་སྦྲང་ཆུང་། གཡུ་ཡི་སྦྲང་ཆུང་འདི་ན་པདྨའི་ངག་སྙན། རེད་བ། ད་འདི་གཉིས་གཉིས་འདི་མི་སྣ་ཡོད་ན་མེད་ན་དེ་རེད་ད་དེ། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས། གཡུ་ཡི་སྦྲང་ཆུང་པདྨའི་ངག་སྙན། འོ་ད། འདི་གི་དེ་ད་ལྟ་ང་ཚོའི་རྩོམ་སྒྲིག་ནང་གི་མི་སྣ་གཙོ་བོ་དེ་དེ་གཉིས་རེད་ད། ད་དེ་ནས་མ་མི་སྣ་གཙོ་བོ་དེ་སླེབས་པ་རེད་ད། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་དང་གཡུ་ཡི་སྦྲང་ཆུང་པདྨའི་ངག་སྙན་ཟེར་ཏེ། རེད་བ། ད་གིན་འདི་ན་བང་བུ་མང་པོ་ཞེ་དྲག་ཡོད་བ། བང་བུ་མང་པོ་ཞེ་པོ་འདི་གི་ནང་ལོགས་ནས། ཨ་ནི་གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་དང་གཡུ་ཡི་སྦྲང་ཆུང་པདྨའི་ངག་སྙན་ཁྱད་པར་དུ་ཡང་རེད་ད་ཁོ་གཉིས་གཉིས། དམིགས་བསལ་གྱི་བང་བུ་གཉིས་ཡོད་རེད། ཞེས་བྱ་བའི་ཁྱོ་ཤུག་གཉིས་ཀྱང་གནས་ཏེ་བྱས་པ་རེད། ཁྱོ་ཤུག་ཟེར་དུས་ཙམ་པ་ལ་ཡ། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་དང་གཡུ་ཡི་སྦྲང་ཆུང་པདྨའི་ངག་སྙན་ཞེས་བྱ་བའི་ཁྱོ་ཤུག་ཁྱོ་ཤུག་ཟེར་དུས། བཟའ་ཚང་ཟེར་དགོས་རེད་པ། བཟའ་ཚང་ཟེར་དགོས་རེད་པས། ཁྱིམ་ཐབ་ཟེར་དགོས་རེད་པས། གཏན་གྲོགས་ཟེར་དགོས་རེད་པས། བཟའ་ཟླ། རེད་བ། ཡང་ང་ཚོ་ཚིག་ཏིས་ཡ། ཐོར་འདྲ་པོ་ཕྱིན་པ་ཡིན་ན། གཏན་ཞེན་ཟེར་ཡ་དེ་འདྲ་བེད་སྤྱོད་གཏོང་གི་རེད་བ། ད་ག་འདྲ་བཟའ་ཚང་གཉིས་རེད། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་དང་གཡུ་ཡི་སྦྲང་ཆུང་པདྨའི་ངག་སྙན་འདི་གཉིས་བཟའ་ཚང་རེད་ད། བོང་བུ་བཟའ་ཚང་གཉིས་ཡོད་རེད། ད་ཁ་སང་ཞུས་པ་ཡིན་པ། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་འདི་འདི་རེད་ད། ད་བུ་བཀྲ་ཤིས་དགེ་ལེགས་འདི་ཡིན་པ་ཆ་ཞོག་རེད་བ། བུ་བཀྲ་ཤིས་དགེ་ལེགས་ད་གི། འོ་འདི་བུ་བཀྲ་ཤིས་དགེ་ལེགས་འདི་རེད། དེ་ཟེར་ཡ། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་འདི། འདི་ང་ཚོ་སུ་ཡིན་པ་ལབ་ན། འདི་བུ་དེ་རེད་ད། ཁ་སང་སྔོན་མ་ངས་རྩོམ་སྒྲིག་གི་རྒྱབ་ལྗོངས་མདོར་བསྡུས་ཅིག་ཞུས་རེད་བ། འོ་འདི་བུ་བཀྲ་ཤིས་དགེ་ལེགས་དེ་རེད་ད། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་འདི་བུ་བཀྲ་ཤིས་དགེ་ལེགས་དེ་བྱས། ད་གཡུ་ཡི་སྦྲང་ཆུང་པདྨའི་ངག་སྙན། གཡུ་ཡི་སྦྲང་ཆུང་པདྨའི་ངག་སྙན། འདི་བུ་མོ་འདི་རེད་ད། ར། བུ་མོ་འདི། ད་ཁོ་གཉིས་བཟའ་ཚོ་ཡིན་པ་རེད། བྱས་ཙང་གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་དང་གཡུ་ཡི་སྦྲང་ཆུང་པདྨའི་ངག་སྙན་ཟེར་ཙམ་པ་ལ་ཡ། བུ་བཀྲ་ཤིས་དགེ་ལེགས་འདི་དང་བུ་མོ་འདི་བྱས། ཁོ་གཉིས་གཉིས་མཚོན་པ་བྱས། ད་ད་རིང་ང་ཚོ་དེ་མ། དེའི་ཁྱད་ཆོས་དེ་མ་ཞུ་བྱ་འདི་བཞག་དགོས་རེད་བ། ད། གསེར་གྱི་སྦྲང་མ་དེ་ནི། ལང་ཚོ་དར་བ། ཤེས་རབ་གསལ་བ། བློ་ཁོག་ཡངས་པ། གསར་འགྲོགས་མེད་པ། རྒྱུ་བ་ལྷོད་པ། གཏོང་ལ་དགའ་བ། ད་ད་ལྟ་གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་འདི་མར་འཁྱེར་ཡོང་ནས་མི་སྣ་གསར་པ་ཅིག་སླེབས་སོང་ཨ། མི་སྣ་གསར་པ་ཅིག་སླེབས་ཏེ། མི་སྣ་འདི་འདི་འདྲས་ཡོད་རེད། འདི་འདྲས་ཡོད་རེད། འདི་འདྲས་ཡོད་རེད། འགྲེལ་བཤད་ཞིག་རྒྱབ་ཀྱི་རེད་བ། དེ་ལ་ཡང་མི་སྣ་བཞེངས་སྐྲུན་ཟེར་བ་རེད། རྩོམ་རིག་ནང་ལོགས་ལ་ཡང་། མི་སྣ་བཞེངས་སྐྲུན། ད་མི་སྣ་བཞེངས་སྐྲུན་ཟེར་དུས་ཙམ་པ་ལ་ཡ། ང་རང་ཚོས་མི་ཅིག་འཁྱེར་ཡོང་། ད་མི་དེ་གི་གོས་ག་འདྲས་ཡོད་མེད། རྒྱན་ཆ་ག་རེ་བཏགས་ཡོད་མེད། གདོང་པ་ག་འདྲས་ཡོད་མེད། མིག་ག་འདྲས་ཡོད་མེད། དེ་ནས་སྐད་ཆ་བཤད་སྟངས་ག་འདྲས་ཡོད་མེད། བསམ་བློ་བཏང་སྟངས་ག་འདྲས་ཡོད་མེད། དེ་ནས་ཐ་ན་འགྲོ་སྟངས། ད་མདོར་ན། གཅིག་གི་འདི་མར་ཀློག་ཡོང་དུས་ཙམ་པ་ནས། མི་འདི་མདུན་ལ་ཚུར་འཆར་བ་འདྲ་པོ་ཅིག་བྲིས་སྟངས་ཅིག་བྲིས་ཡོང་གི་འདུག་བ། འོ་འདི་ལ་ཡ་མི་སྣ་བཞེངས་སྐྲུན་ཟེར་བ་རེད། རྩོམ་སྒྲིག་ནང་ལོགས་ལ་ཡ་ད་འདི་གལ་ཆེན་པོ་ཞེ་དྲག་ཆགས་པ་རེད། མི་སྣ་བཞེངས་སྐྲུན་འདི། བྱས་ཙང་ད་ལྟ་ང་ཚོ་དེ་གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་འདི་བཞེངས་སྐྲུན་མདོར་བསྡུས་ཅིག་གནང་ཡིན་པ་རེད། ན་ཚོད་གཞོན་པ་བྱས། ལང་ཚོ་དར་བ་བྱས། ན་ཚོད་གཞོན་པ་ཟེར་དུས་ཙམ་པ་ལ་ཡ་གཅིག་གི་ལོ་གཞོན་གཞོན་རེད་བ། ལོ་ད་18་ནས་25 རྩ་6་གི་ནང་ལོགས་འདི་ད་ག་རེ། ལོ་15་ནས་26་དེ་འདྲའི། 16་ནས་བྱས་ན། ནམ་རྒྱུན་ཡོངས་གྲགས་ལབ་སྟངས་བྱས་ན་16་ནས། གཟུགས་མཛེས་པ་ལྷ་ཡི་བུ་མོ་ལོ་16་ལོན་པ་ལང་ཚོ་དང་དར་བ་ཟེར་དུས་ཙམ་པ་16་དེ་རྩི་མཁན་འདྲ་པོ་བྱེད་ཀྱི་འདུག་ད་16་ནས་26་བར་དུ་གི་དུས་ཚོད་དེ་ལ་ཡ་ན་ཚོད་གཞོན་པ། ད་ལང་ཚོ་དར་བ་འདི་ཁོ་གཉིས་འདྲ་པོ་འདྲ་ཞིག་འདུག་བ། ན་ཚོད་གཞོན་པ་དང་ལང་ཚོ་དར་བ། ད་ལང་ཚོ་དར་བ་ཟེར་དུས་ཙམ་པ་ལ་ཡ། ཁོ་ལོ་ཆུང་ཆུང་ཡིན་ནའི་ནད་ཀྱིས་གདུང་བསྡད་པ་ཡིན་ན་ད་ལང་ཚོ་དར་མ་ཐུབ་པ་ཡིན་པ་རེད་བ། ལོ་ཆུང་ཆུང་ཡིན་པ་གང་ཞིག་ལ་ཡ། ཅིག་གཟུགས་པོ་དང་གང་ཅིའི་ཐོག་ནས་ཐང་ཐང་མཛེས་སྡུག་དང་ལྡན་པ། གཟུགས་པོ་དེ་ཚོ་དབྱིབས་བྱད་བཞིན་དང་དེ་གའི་དེ་ཕར་མདངས་དང་ལྡན་པ། གཟི་བརྗིད་དང་ལྡན་པ་ཡོད་པ་སོང་ཙང་ལང་ཚོ་དར་བ། གཟུགས་པོ་གང་ཅིའི་ཐོག་ནས་བདེ་པོ། ནད་ཀྱིས་མ་གདུང་བ། དེའི་དུས་ལང་ཚོ་དར་བ་རེད། ཤེས་རབ་གསལ་བ། རེད་བ། བློ་ཁོག་ཡངས་པ། ད་ཤེས་རབ་གསལ་བ་དེ་རྣམ་དཔྱོད་དང་ལྡན་པའི་སྐད་ཆ་བྱས། བློ་ཁོག་ཡངས་པ་ཟེར་དུས་ཙམ་པ་ལ་ཡ་ག་ཞུ་དགོས་རེད། བསམ་བློ་རྒྱ་ཆེན་པོ་ཞེ་དྲག་བཏང་མཁན། བསམ་བློ་ཁོག་རྒྱ་ཡངས་པོ། རང་གཅིག་པོ་མ་ཡིན་པ། ཁོ་རང་འདིའི་ནང་གི་གྲོང་ཚོ་དང་། གཞན་མང་པོ་ཅིག་ལ་ཡ་བསམ་བློ་འཁོར་ཐུབ་མཁན་འདི་བོང་བུ་འདི་བློ་ཁོག་ཡངས་པ་བོང་བུ་རེད། གསར་འགྲོགས་མེད་པ་ཟེར་དུས་ཙམ་པ་ལ་ཡ་ཁྱད་ཆོས་འདི་ད། གསར་འགྲོགས་མེད་པ་ཟེར་དུས་འདི་འདྲའི་འདྲ་པོ་རེད་བ། ཨ་གསར་ཚ་པོ་མེད་བསྡད་པ། ལས་ཀ་འདྲ་པོ་ཅིག་འགོ་བཙུགས་པ་ཡིན་ན་དང་པོ་ཞེ་པོ་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས། དེ་ནས་ཡང་མཇུག་མ་འཁྱོལ་ནས་བཞག་ཡ་ཅིག་ཡོད་རེད་བ། དེ་འདྲས་མ་ཡིན་པ། གསར་འགྲོགས་མེད་པ། རྒྱུ་བ་ལྷོད་པ། ཕར་ཚུར་ཕེབས་དུས་ཙམ་པ་ལ་གང་ཅིའི་ཐོག་ནས་ལྷོད་ལྷོད་ཡོད་བསྡད་པ། དེ་ནས་སྦྱིན་པ་གཏོང་སྟངས་ལ་དགའ་པོ་ཡོད་བསྡད་པ། གཏོང་ལ་དགའ་བ། ད་འདི་ཅིག་གི་གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་ཅིག་འདུག་བ། འོ་འདི་གི་མི་སྣ་བཞེངས་སྐྲུན་འདི་གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་འདི་གི་འདི་ལ་ཡ་ཅིག་གི་ཞིབ་འབྲི་གནང་བ་ཡིན་པ་རེད་བ། ལུས་པོའི་ཆ་ནས་ད་ན་ཚོད་གཞོན་པ། ཨ་ནི་ལང་ཚོ་དར་བ། འདི་ཕལ་ཆེར་ལུས་ཀྱི་ཆ་ནས་ཞིབ་འབྲི་གནང་བ་རེད་ཟེར་ན་འགྲིག་གི་རེད་བ། ད་ལང་ཚོ་དར་བ་ཟེར་འདིའི་ནང་ལ་དེ་ནི་ལུས་པོའི་བྱ་བ་བྱེད་སྟངས་དང་འདི་གའི་ཚང་མ་འདིའི་ནང་ལ་མར་སླེབས་ཐུབ་ཀྱི་རེད་བ། ད་ཤེས་རབ་གསལ་བ་ཟེར་དུས་ཙམ་པ་ལ་རྣམ་དཔྱོད་ཀྱི་སྒང་ལ་གསུངས་པ་རེད། བློ་ཁོག་ཡངས་པ་དང་གསར་འགྲོགས་མེད་པ་དེ་ཚོ་ཕར་བསམ་བློ་ཁོག་རྒྱ་ཡངས་པོ། གང་ཅིའི་ཐོག་ནས་བསམ་བློ་གཏོང་སྟངས་ཡག་པོ་ཡོད་བསྡད་པ་དེ་གི་དེ་རེད། སྤྱི་དོན་ལ་བསམ་བློ་བཏང་ཐུབ་མཁན། ལས་ཀ་འགོ་བཙུགས་ནས་མཇུག་མ་སྐྱོང་བ་བྱེད་མཁན་དེ་འདྲ་མ་ཡིན་པ། ད་བསམ་བློ་ཡག་པོ་ཁོག་རྒྱ་ཡངས་པོ་ཡོད་པ་གང་ཞིག་ལ་རྣམ་དཔྱོད་དང་ལྡན་པ། དེ་འདྲ་ཅིག་དེ་ནས་གཏོང་ལ་དགའ་བ་ཟེར་ན་གཞན་ལ་ཕར་སྦྱིན་པ་གཏོང་ཡ་ལ་དགའ་པོ་ཡོད་པ། ད་གང་ལྟར་འདི་ཚོ་མི་སྣ་ཞིབ་འབྲི་བྱེད་སྟངས་ཁོ་རང་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་བྲིས་གནང་གི་འདུག་བ། འདི་ནས་ག་རེ་མཚོན་གྱི་ཡོད་རེད། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས། ད་བུ་བཀྲ་ཤིས་དགེ་ལེགས་དེས་ཅིག་གི་བསམ་བློ་ཆོས་ཕྱོགས་དང་འབྲེལ་བའི་བསམ་ཚུལ་ཤུགས་ཆེན་པོ་བྲིས་གནང་བ་རེད། རེད་བ། འོ་འདི་མི་སྣ་བཞེངས་སྐྲུན་ད་ལྟ་འདི་བྱས། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་ཀྱི་ཞིབ་འབྲི་འདྲ་པོ་དེ་འདི་ཡིན་པ་རེད། མཁྱེན་སོང་ཨ། ད་འདི་ནས་གཡུ་སྦྲང་ཡང་གཏོང་ཕོད་ཆེ་བ། ཕན་སེམས་ལྡན་པ། ངང་རྒྱུད་འཇམ་པ། ཆོས་ལ་དཀར་བ། གཡོ་སྒྱུ་མེད་པ། ཕྲག་དོག་དང་མིག་སེར་ཆུང་བ། གཡུ་སྦྲང་ཡང་གཏོང་ཕོད་ཆེ་བ་ཟེར་ཙམ་པ། གཡུ་སྦྲང་འདི་ཡང་འདི་ནང་བཞིན། གཞན་ལ་ཡང་སྦྱིན་པ་གཏོང་ཡ་ལ་དགའ་པོ་ཡོད་བསྡད་པ་བྱས། ཕན་སེམས་གཞན་ཕན་གྱི་སེམས་དང་ལྡན་པ་བྱས། ངང་རྒྱུད་འཇམ་པོ་ཟེར་ན་ག་རེ་ཞུ་དགོས་རེད། བསམ་བློ་གཅིག་གི་སྤྲོ་ཐུང་ཐུང་། ཁོང་ཁྲོ་ལངས་ཆོག་ཆོག་ང་རྒྱལ་སྐྱེ་ཆོག་ཆོག་དེ་འདྲས་མ་ཡིན་པ་བྱས། གཞན་དང་མཉམ་དུ་གྲོགས་འདྲིས་བྱེད་པའི་སྐབས་ལ་ཡ། གཅིག་གི་གང་ཅིའི་ཐོག་ནས་བསམ་བློ་ངང་རྒྱུད་རིང་པོ་ཡོད་བསྡད་པ། རེད་བ། ཁོང་ཁྲོ་ལངས་ཆོག་ཆོག་དེ་འདྲས་མ་ཡིན་པ། དེ་འདྲས་ཡོད་བསྡད་པ། ཨ་ནི་དགེ་སེམས་ཤུགས་ཆེན་པོ། ཆོས་ལ་དཀར་བ། གཡོ་སྒྱུ་མེད་པ། གཡོ་དང་སྒྱུ་གཉིས་ཁ་ཁ་བྲལ་ནས་ལབ་ནའི་འགྲིག་པ་རེད། ཡང་ཁོ་གཉིས་མཉམ་དུ་བསྡོམས་པས་གཅིག་བྱས་བྱས་ལབ་ནའི་འགྲིག་པ་རེད། རེད་བ། ཁ་ཁ་བྲལ་ནས་ལབ་ཡ་ཡོད་རེད། ད་གཡོ་སྒྱུ་གཡོ་སྒྱུ་ཟེར་དུས་ནམ་རྒྱུན་ང་རང་ཚོ་དེ་གཞན་ལ་མགོ་སྐོར་བཏང་ཡ་དང་། མེད་ནས་ཡོད་མདོག་མདོག་བྱེད་ཡ་དང་། ཡོད་ན་མེད་མདོག་མདོག་བྱེད་ཡ་དང་། ཡིན་ན་མ་ཡིན་མདོག་མདོག་བྱེད་ཡ་དང་། མ་ཡིན་ན་ཡིན་མདོག་མདོག་བྱེད་ཡ། དེ་གའི་ཚང་མ་ད་གཡོ་སྒྱུ་རེད་བ། དེ་འདྲའི་གཡོ་སྒྱུ་མེད་བསྡད་པ། དེ་ནས་ཕྲག་དོག་མེད་བསྡད་པ། ཕྲག་དོག་ཟེར་དུས་ཙམ་པ་ལ་ཡ། གཞན་ཕར་ཕྱོགས་དེའི་ཕུན་སུམ་ཚོགས་པ། རྒྱུ་ནོར། ཡོན་ཏན། གཟུགས། རིགས། རུས། ཤེས་ཡོན། གང་ཅིའི་ཐོག་ནས་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ལ་ཡ། སོ་སོ་མི་བཟོད་པ་ཞིག་སླེབས་ཀྱི་རེད་བ། དེ་ལ་ཡ་ཕྲག་དོག་ཟེར། གཞན་གྱི་ཕུན་ཚོགས་ལ་མི་བཟོད་པའི་སེམས་བྱུང་ཞིག་སླེབས་ཀྱི་རེད། འོ་སེམས་བྱུང་འདི་ལ་ཡ་ཕྲག་དོག་ཟེར་བ་རེད་བ། ཕྲག་དོག་མེད་བསྡད་པ། གཞན་ལ་ག་རེ་ཡོད་པ་ཡིན་ནའི་དེ་གི་དེ་ལ་སོ་སོ་དགའ་བ་སྒོམ་བཞག་དགོས་རེད་བ། ཨོ་ཁོ་སློབ་སྦྱོང་ཡག་པོ་དང་དཔེ་ཡག་པོ་རེད། རྒྱུ་ནོར་ཡག་པོ་དང་ཡག་པོ་ཞེ་དྲག་རེད། ཚེ་སྔོན་མ་ཡག་པོ་བྱས་ནས་བྱུང་བ་རེད་བསམ། སོ་སོ་དགའ་བ་སྒོམ་བཞག་ན་ཨ་ནི་ད་ག་རེད་བ། མིག་སེར་ཆུང་བ་ཟེར་དུས་མིག་སེར་ཟེར་དུས་ཙམ་པ་ལ། ད་ཕྲག་དོག་དང་འདྲ་པོ་འདྲ་པོ་འདྲ་ཅིག་རེད་བ། མིག་སེར་དེ། གཅིག་གི་དཔེར་ན་བཟའ་ཚོ་ཡིན་པ་ཡིན་ན། སོ་སོའི་ཁྱོ་ག་དེ་གཞན་པ་གཅིག་དང་མཉམ་དུ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། དེ་ལ་ཡང་ལམ་སང་ཕྲག་དོག་བྱེད་ཡ་དེ་མིག་སེར་རེད། སྐྱེས་པ་ཁྱོ་ག་འདྲ་བྱས་ན་སོ་སོའི་ཆུང་མ་དེ་གཞན་པ་གཅིག་དང་མཉམ་དུ་གྲོགས་འདྲིས་བྱེད་ཀྱི་འདུག་ན། སྐད་ཆ་འདྲ་བཤད་གཅིག་བྱེད་ཀྱི་འདུག་ན། ལམ་སང་ཕ་ནས་ཚུར་ཏག་ཏག་མ་འདྲ་བལྟས་བྱས་བྱས་བྱས་ནས། རེད་བ། མི་དགའ་བ་བྱས་དེ་ཚོ་མིག་སེར་རེད། མིག་སེར་ཆུང་བ་ཡིན་ནོ། འོ་ཡ། ད་ད་རིང་ང་ཚོ་མང་པོ་མ་བཤད་ཡ། གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་ཀྱི་ཞིབ་འབྲི་དེ་དང་གཡུ་ཡི་སྦྲང་ཆུང་པདྨའི་ངག་སྙན་གཉིས་ཀྱི་ཞིབ་འབྲི་དེ་ཞུས་པ་རེད། རེད་བ། འོ་ཡ། ད་རིང་ང་ཚོ་དེ་མཚམས་བཞག་ན། ཨ་ནི་ཡང་རྗེས་མ་འདི་ནས་མར་མུ་མཐུད་ནས་ཞུས་ཆོག་གི་རེད་བ། རྗེས་མ་ཡང་བསྐྱར་ངས་བསྐྱར་ལྡབ་ཅིག་བྱས་ནས་ཞུས་རེད་བ། ཨ་ནི་སློབ་ཕྲུག་ཚོས་ཡག་པོ་མཁྱེན་གནང་གི་རེད། དེ་ལ་ཡ། ད་ལྟ་འདི་ནས་མར་མགོ་མ་ཚོས་དེ་འདྲས་ད་ལྟ་འདི་བར་དུ་འདི་པད་མ་འདི་གི་འདི་རྙོག་དྲ་ཅིག་འདུག་ཨ། རེད་མ་འདུག་ཁོ་ཚོ་ཞིབ་འབྲི་འདི་ད་མགོ་མ་ཚོས་ཟེར་མཁན་མི་འདུག་ཨ། ད་ཡང་རྗེས་མ་འདི་ནས་མར་མུ་མཐུད་ཞུ་གི་ཡིན། ད་ད་རིང་དེ་མཚམས་བཞག་ཐུགས་རྗེ་ཆེ།